སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་ནས་ད་རིང་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྤྱན་འབུལ་ཞུ་གི་ཡིན། ལས་རིམ་འདིའི་ནང་གཙོ་བོ་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་62དང་། རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་ཉིན་མོ་སྲུང་བརྩི་ཞུས་པ་དང་། བོད་མིའི་དུས་ཚིགས་ཁྱད་པར་ཅན་འདིའི་ཐོག་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་བོད་དང་བོད་མི་རྣམས་ལ་རྒྱབ་སྐྱོར་གྱི་བསྒྲགས་གཏམ་འདོན་སྤེལ་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ཚོགས་ཁང་སྟེང་ལ་ཆེས་ཐོག་མར་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བ་སོགས། འཛམ་གླིང་ས་ཕྱོགས་གང་སར་གསུམ་བཅུ་དུས་དྲན་སྲུང་བརྩིའི་ལམ་ནས་བོད་མིར་གདུང་སེམས་མཉམ་སྐྱེད་གནང་བའི་གནས་ཚུལ་དང་། བོད་མིའི་སྒྲིག་འཛུགས་ནས་བོད་ཀྱི་བུད་མེད་ཉིན་མོ་སྲུང་བརྩི་དང་འབྲེལ། བོད་སྤྱི་བའི་རྩ་དོན་སླད་བློས་གཏོང་དང་བྱས་རྗེས་བཞག་པའི་བུད་མེད་རྣམ་པ་རྗེས་དྲན་ཞུས་པ། ད་ག་ནང་བཞིན་ལས་རིམ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོ་ཆོས་གྲོགས་ཚོ་ལ་ཉིན་གསུམ་གྱི་རིང་ལ་ཆོས་འབྲེལ་སྩལ་བཞིན་པ་དང་། བོད་མིའི་སྒྲིག་འཛུགས་ནས་གསུམ་བརྒྱད་མཆོད་འབུལ་སྨོན་ལམ་ཚོགས་པ་སོགས་སྙན་སྒྲོན་ཞུ་གི་ཡིན། གཤམ་ལ་ལས་རིམ་རྒྱས་པ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་རིགས་མཐོ་སློབ་སློབ་ཕྲུག་ཚོ་ལ་ཆེས་ཐོག་མར་ཉིན་གྲངས་གཅིག་གི་རིང་ལ་ནང་ཆོས་དང་ཚན་རིག་གི་སྐོར་ནས་བཀའ་སློབ་སྩལ་བ་མ་ཟད། སོག་པོ་མི་མང་ལ་ཉིན་གྲངས་གཉིས་ཀྱི་རིང་ལ་ཆོས་འབྲེལ་བཀའ་དྲིན་སྩལ་བཞིན་པ་རེད། དེ་ཡང་ཁ་སང་རེས་གཟའ་ཕུར་བུ་མཛད་རིམ་ཉིན་དང་པོར་དྲ་ཐོག་ལམ་ནས་སོག་པོའི་མཐོ་སློབ་འདྲ་མིན་གྱི་སློབ་ཕྲུག་རྣམས་ལ་ད་ལན་ཆེས་ཐོག་མར་ནང་ཆོས་དང་ཚན་རིག་གི་སྐོར་ནས་བཀའ་སློབ་དང་དྲི་བ་དྲིས་ལན་སྩལ་གནང་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོ་མི་མང་སྤྱི་དང་། ཡང་སྒོས་སོག་པོ་གཞོན་སྐྱེས་ཚོས་སངས་རྒྱས་པའི་ཚད་མ་རིག་པ་དང་སེམས་ཁམས་རིག་པ་ལྟ་གྲུབ་དང་ཟུང་འབྲེལ་གྱིས་སློབ་སྦྱོང་བྱེད་ཐུབ་ཚེ་སེམས་ལ་ཞི་བདེ་དང་ལུས་བདེ་ཐང་ཡོང་རྒྱུར་ཕན་ཐོགས་ཡོད་པ་མ་ཟད། འདི་ནི་སོག་པོའི་རིག་གཞུང་ཡང་ཡིན་སྐོར་བཀའ་སློབ་སྩལ་གནང་ཡོད་པ་རེད། སོག་པོ་གཞོན་སྐྱེས་ཚོ་ད་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨེ་ནི་བོད་ཀྱི་འོ་ད་ཆོས་དེ་ག་འདྲ་བཤད་ཀྱི་འདུག་ག་འགྲེལ་བཤད་ག་འདྲ་བྱེད་ཀྱི་འདུག་ག་དེ་རིང་ཁ་སང་ཚན་རིག་པའི་ནང་ནས་སེམས་ཁམས་རིག་པ་ལ་ཡ་ནང་པའི་གཞུང་ནས་ཚུར་ག་སོགས་འགྲེལ་བཤད་བླང་ཡག་ཅིག་གིས་ད་བྱེད་བསྡད་ཀྱི་ཡོད་རེད། སོགས་དེ་ཚོ་དེ་ག་འདྲས་ཡིན་པ་འདི་ང་རང་ཚོ་སོག་པོ་སོག་རིགས་གཞོན་པ་ཚོས་དོ་སྣང་བྱས་བྱས་ཏོག་ཙམ་དེ་དད་པ་བྱས་ནས་སྐྱབས་སུ་མཆི་ཟེར་དེ་མིན་པ་བྱས་རྒྱུ་མཚན་བསམ་བློ་བཏང་འདུག་བརྟག་དཔྱད་བྱེད་ཀྱི་ཡིན་ན། ཏན་ཏན་ཕན་ཐོགས་ཡོང་གི་རེད། དེ་སོག་པོའི་རིག་གཞུང་ཆགས་བསྡད་ཡོད་རེད། སྤྱིར་སོག་པོའི་དད་ལྡན་མི་མང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྔ་ལོའི་ཕྱི་ཟླ་12ནང་གསུང་ཆོས་བཀའ་དྲིན་སྩལ་གཏན་འཁེལ་ཡོད་ན་ཡང་། སོག་ཡུལ་ལ་ནད་ཡམས་ཁྱབ་གདལ་རྐྱེན་པས་ཕྱིར་འགྱངས་མ་ཞུ་ཀ་མེད་བྱུང་ནས། ད་ལན་སླར་ཡང་བཀའ་ཆོས་སྩལ་རྒྱུའི་ཞལ་བཞེས་ཐོབ་པ་ཞིག་རེད་འདུག་ཐེངས་འདིར་གསུང་ཆོས་སུ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བཀའ་དྲིན་སྩལ་བཞིན་པ་རེད། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོ་སློབ་ཕྲུག་ཁ་ཚང་ལ་ཚན་རིག་དང་འབྲེལ་བའི་ཐོག་ནས་བཀའ་སློབ་སྩལ་བ་ཆེས་ཐོག་མ་ཡིན་པ་དང་། ད་ག་ནང་བཞིན་སོག་པོ་མི་མང་ལ་བཀའ་ཆོས་སྩལ་ཐེངས་དགུ་པ་ཆགས་ཀྱི་འདུག་ཟླ་བ་འདིའི་འགོ་སྟོད་ནས་བཟུང་སྟེ་རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་གཉན་རིམས་19སྔོན་འགོག་སྨན་ཁབ་རིམ་པ་གཉིས་པ་དེ་འགོ་འཛུགས་གནང་བ་དང་། འདིའི་ཁོངས་སུ་ལོ་60ཡན་ཆད་དང་ལོ་45ནས་59བར་གྱི་བླ་གཉན་ནད་པ་ཚོ་ཚུད་ཀྱི་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་ཤོད་རྒྱ་གར་གཞུང་གི་ཛོ་ནལ་སྨན་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ། ཏོག་དབྱིབས་གཉན་རིམས་སྔོན་འགོག་སྨན་ཁབ་ཀོ་བི་ཤིལ་ཞེས་པ་སྒྲོན་གནང་མཛད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ངོས་ནས་ཀྱང་ཛ་དྲག་གི་ནད་ཡམས་སྔོན་འགོག་སླད་ཏོག་དབྱིབས་གཉན་རིམས་ཀྱི་སྔོན་འགོག་སྨན་ཁབ་རྒྱག་དགོས་གལ་སྐོར་ལ་ལམ་སྟོན་བཀའ་སློབ་ཕེབས་ཡོད་པ་རེད། In order to prevent some serious problem, is this injection is very, very helpful, very good. So, those other patient also, you see, should take, you see, this injection. ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་གྱུར་བའི་རྒྱལ་བའི་ཆིབས་ཞབས་ལས་བྱེད་སོགས་མི་གྲངས་11ལ་སྔོན་འགོག་སྨན་ཁབ་རིམ་པ་དང་པོ་དེ་སྒྲོན་ཡོད་པ་དང་། རིམ་པ་གཉིས་པ་དེ་ཉིན་གྲངས་28རྗེས་སུ་སྒྲོན་རྒྱུ་ཡིན་པ་རེད། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནད་ཡམས་ཁྱབ་གདལ་བྱུང་ནས་ལོ་འཁོར་མོ་གཅིག་གི་རྗེས་སུ། རྒྱལ་བའི་ཕོ་བྲང་ནས་ཕྱི་ལ་ཕེབས་ཐོན་མཛད་སྐབས། ཕེབས་ལམ་གང་སར་བོད་མི་གཙོ་བོར་གྱུར་བའི་ཕྱི་ནང་སེར་སྐྱ་མང་ཚོགས་ནས་དགའ་དད་ཆེན་པོས་ཞལ་མཇལ་ཞུས་གནང་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་བདེ་སྐྱིད་གླིང་འཕྲོད་བསྟེན་སྨན་ཁང་དུ་ལྡེ་ར་ལྡུན་ཁྱབ་ཁོངས་བོད་མི་རྣམས་ཀྱི་ཆེད་དུ་ཏོག་དབྱིབས་གཉན་རིམས་19སྔོན་འགོག་སྨན་ཁབ་རྒྱག་ས་ཞིག་གསར་འཛུགས་ཐུབ་པ་མ་ཟད། དེ་ཉིན་དབུ་འབྱེད་སྐབས་སུ་སྔོན་འགོག་སྨན་ཁབ་དང་པོ་དེ་དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་ལ་བསྐྱོན་པ་དང་། གཞན་ཡང་བདག་མོ་སྐུ་ཞབས་དང་སྒྲོལ་མ་ཕོ་བྲང་གི་སྐུ་འཁོར་དགུང་གྲངས་60ཡན་ཕེབས་པ་ཡོངས་ལ་སྔོན་འགོག་སྨན་ཁབ་རིམ་པ་དང་པོ་དེ་བསྐྱོན་ཡོད་པ་རེད། སྤྱི་ལོ་1959ལོའི་ཟླ་བ་3པའི་ཚེས་པ་10ཉིན། གངས་ཅན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་བཙན་འཛུལ་ལ་ངོ་རྒོལ་བྱས། བོད་མིའི་རང་དབང་སྒེར་ལངས་བྱས་ནས་མི་ལོ་62འཁོར་བ་དང་། རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་བཅས་ཀྱི་དུས་ཚིགས་ཁྱད་པར་ཅན་དེ། འཛམ་གླིང་རྒྱལ་ཁབ་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་ཉིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་གསུམ་དུས་གཞུང་འབྲེལ་མཛད་སྒོ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བསྐྱངས་སྐབས། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུས། དྲུང་འཕར་ཡན་ཆད་ཀྱི་སྲི་ཞུའི་ལས་བྱེད་རྣམ་པ་མཉམ་ཞུགས་ཀྱིས་སྲུང་བརྩི་གནང་ཞིང་། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས། བོད་མི་ཡོངས་ནས་གཞིས་ལུས་བོད་མིའི་མངོན་འདོད་བསྒྲགས་པ་དེ་དག་ཉིན་མཚན་དུས་དྲུག་ཏུ་མ་བརྗེད་པའི་ཐོག་ནས་མངོན་འདོད་དེ་དག་སྒྲུབ་ཐབས་སུ་འབད་བརྩོན་ངེས་པར་དུ་གནང་དགོས་པ་དང་། ཚང་མས་རྡོག་གཅིག་ཏུ་བསྒྲིལ་ཏེ་བོད་ཀྱི་གནད་དོན་རྒྱལ་སྤྱིའི་སྟེང་ཁྱབ་སྤེལ་གང་ཐུབ་གནང་དགོས་སྐོར་སོགས་ཀྱི་གསུང་བཤད་གནང་འདུག། འདི་གས་ལོ་62སྔོན་ལ་བྱུང་བཞག་པ་ཅིག་རེད། 62ནང་ལ་བྱུང་བཞག་པ་ཅིག་རེད། ད་དུང་འགྲོ་དང་འགྲོ་བཞིན་པ་རེད། འདི་གས་ང་ཚོའི་གསུམ་བཅུའི་དུས་དྲན་ཉིན་མོ་དྲན་དགོས་ཀྱི་འདུག། དཔལ་ལྡན་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་དུ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་བོད་ནང་གི་བོད་མི་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་། རྒྱ་ནག་གཞུང་གི་བཙོན་འོག་ཏུ་ཚུད་པའི་བོད་མི་རྣམས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་མགྱོགས་མྱུར་གློད་གྲོལ་གཏང་དགོས་པའི་འབོད་སྐུལ་སོགས་ཞུས་པ་དང་། ལྷག་པར་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་སྐུ་འཁོར་རྣམ་པས་དངོས་ཡོད་གནས་སྟངས་གང་ཡིན་གསལ་པོ་བཟོ་དགོས་པ་སོགས་གསུངས་གནང་ཡོད་པ་རེད། 2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཉིས་ཀྱིས་གཙོས། བོད་དོན་ཐོག་རྒྱབ་སྐྱོར་གནང་མཁན་འཛམ་གླིང་རྒྱལ་ཁབ་མང་པོས་སོ་སོའི་གྲོས་ཚོགས་ནང་བོད་ཐོག་བགྲོ་གླེང་དང་གྲོས་ཆོད་གྲོས་འཆར་དགོངས་ཚུལ་སོགས་སྔར་ལྷག་འབྱུང་བཞིན་ཡོད། ཁྲིམས་ཡིག་དང་བགྲོ་གླེང་དེ་དག་བརྒྱུད་བོད་དོན་དཀའ་རྙོག་སེལ་བར་རྒྱ་ནག་གཞུང་ལ་འགུལ་སྐྱོད་ཐེབས་པ་ཞིག་བཟོ་ཐུབ་པ་ང་ཚོས་རེ་བ་དང་འབོད་སྐུལ་ཞུ་བཞིན་ཡོད། གསུམ་དུས་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལྔ་ཐུན་མོང་གི་གོ་སྒྲིག་འོག་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་རྒྱ་ཆེ་སྤེལ་གནང་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་དང་མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་བོད་མིའི་གསུམ་བཅུ་དུས་དྲན་ཐོག་བོད་དང་བོད་མིར་རྒྱབ་སྐྱོར་གྱི་བསྒྲགས་གཏམ་ཞིག་སྤེལ་གནང་ཡོད་པ་རེད། དེ་ཡང་ལྕམ་སྐུ་མཆོག་གིས་བོད་མིའི་རང་དབང་དང་རིག་གཞུང་སྲུང་སྐྱོབ་ཆེད་ཚེ་སྲོག་བློས་གཏོང་གནང་མཁན་བོད་མིའི་རྒྱལ་གཅེས་དཔའ་བོ་ཕོ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་དང་གུས་འདུད་ཆེས་ཆེར་གནང་བ་དང་སྦྲགས། ང་ཚོ་ཚང་མས་བོད་མིའི་རང་དབང་འཐབ་རྩོད་ཐོག་ལ་མུ་མཐུད་ནས་ཤར་བསྐྱོད་བྱེད་དགོས་སྐད་གསུངས་པ་མ་ཟད། གལ་སྲིད་ད་ལན་ང་ཚོས་རྒྱ་ནག་གཞུང་གིས་གཞི་རྒྱ་ཆེ་བའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་དེར་གནོན་ཤུགས་དང་གདོང་ལེན་མ་བྱས་ཚེ། འགྲོ་བ་མིའི་བཟང་སྤྱོད་ཀྱི་རིན་ཐང་དང་ཐོབ་ཐང་དོར་གྱི་ཡོད་ཅེས་གསུངས་གནང་འདུག། བོད་མིའི་ཆབ་སྲིད་དང་འབྲེལ་བའི་གལ་ཆེའི་དུས་ཚིགས་འདིའི་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་ད་ལན་ཆེས་ཐོག་མར་གྲོས་ཚོགས་ཚོགས་ཁང་སྟེང་ན་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་སྟེ། བོད་མིའི་གསུམ་བཅུའི་དུས་དྲན་སྲུང་བརྩི་གང་ལེགས་ཞུས་གནང་འདུག། དབྱིན་ཡུལ་དུའང་གསུམ་བཅུའི་དུས་དྲན་ཉིན་གྷི་རིན་ཝིཆ་གྲོང་སྡེ་སྤྱི་ཁྱབ་ལས་ཁུངས་ནས། རྒྱལ་ས་ལོན་ཌོན་གྱི་ལྷོ་ཤར་ངོས་སུ་ཆགས་པའི་ཝུལ་ཝིཆ་གྲོང་སྡེ་ཚོགས་ཁང་གི་མདུན་ཐང་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ལམ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་འདུག། ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་བོད་མིའི་གསུམ་བཅུའི་དུས་དྲན་སྲུང་བརྩི་དང་འབྲེལ། ཨི་ཊ་ལི་གྲོས་ཚོགས་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དྲ་ཐོག་ལས་རིམ་ཐོག་ལ་གདན་ཞུ་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་ནས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་བ་བཞིན། ཡོ་རོབ་ཁུལ་དང་བྱེ་བྲག་ཨི་ཊ་ལི་གཞུང་ནས་སྲིད་བྱུས་དེ་མཚུངས་གཏན་འབེབས་གནང་རྒྱུའི་རེ་སྐུལ་ཞུས་པ་དང་། ཨི་ཊ་ལི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོས། བོད་ནི་འཛམ་གླིང་ནང་རང་དབང་གི་ཚད་གཞི་ཆེས་དམའ་ཤོས་ཡིན་པ་སྙན་ཐོར་ཐོན་བཞིན་པའི་ཛ་དྲག་གནས་སྟངས་ལ་གཟིགས་ནས། ཨི་ཊ་ལི་གཞུང་ནས་བོད་དོན་ཐད་སྔར་ལྷག་རྒྱབ་སྐྱོར་གནང་དགོས་པའི་དུས་ལ་བབ་ཡོད་སྐོར་གསུངས་གནང་འདུག། ཐའེ་ཝན་རྒྱལ་ས་ཐའེ་པེ་གྲོང་ཁྱེར་ནང་རེས་གཟའ་ཉི་མའི་ཉིན། ཐའེ་སྡོད་བོད་རིགས་ཚོགས་པ་དང་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གཉིས་ཀྱིས་གཙོ་བོ་འགན་བཞེས་པའི་ཐོག་ཐའེ་ཝན་གྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་34མཉམ་འབྲེལ་ཐོག་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་62དང་། རྒྱ་ནག་གཞུང་གི་བཙན་དབང་འོག་ལ་ཆིངས་ཡིག་དོན་ཚན་17ཟེར་བ་བཞག་ནས་ལོ་70འཁོར་བའི་དུས་ཚིགས་རྗེས་དྲན་དུ་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་འདུག། དེ་ཉིན་སྐུ་མགྲོན་གཙོ་བོ་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་། ཐའེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས། ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་གྱིས་གཙོས། ཐའེ་ཝན་སྲིད་དོན་ཚོགས་པ་ཁག་བཞི་ཡི་སྐུ་ཚབ་སོགས་ནས་གསུམ་བཅུའི་དུས་དྲན་དང་ཆིངས་ཡིག་དོན་ཚན་17ཟེར་བ་དང་འབྲེལ་བའི་ཐོག་ནས་གསུང་བཤད་གནང་འདུག། མཛད་སྒོ་གྲུབ་པའི་རྗེས་ལ་ཐའེ་ཝན་གྱི་གལ་ཆེའི་གཞུང་ལམ་ཐོག་ལ་རྔམ་སྟོན་ཁྲོམ་སྐོར་དང་། ལམ་བར་དུ་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་ཞུམ་པ་མེད་པའི་སྙིང་སྟོབས་ལ་གུས་འདུད་མཚོན་པའི་ཆེད་དུ་བརྐྱངས་ཕྱག་ཕུལ་བ་དང་། ད་ག་ནང་བཞིན་ཆིངས་ཡིག་དོན་ཚན་17་ཟེར་བ་རྒྱ་ནག་གཞུང་གི་བཙན་དབང་འོག་ལ་བོད་མི་རྣམས་ལ་མིང་རྟགས་བཀོད་བཅུག་པ་མ་ཟད། བོད་ཀྱི་སྐུ་ཚབ་ཚོས་ཐམ་ཀ་རྫུན་བཟོ་བྱས་པའི་སྐོར་ལ་འཁྲབ་སྟོན་ཞིག་ཀྱང་གནང་ཡོད་པ་རེད། ད་རིང་བོད་ཀྱི་བུད་མེད་གྱེན་ལངས་ཉིན་བོད་མིའི་སྒྲིག་འཛུགས་ནས་བོད་ཀྱི་བུད་མེད་ཉིན་མོ་སྲུང་བརྩི་དང་འབྲེལ་བོད་སྤྱི་པའི་རྩ་དོན་སླད་བློས་གཏོང་དང་བྱས་རྗེས་ཆེན་པོ་བཞག་གནང་བའི་བོད་ཀྱི་རྒྱལ་གཅེས་དཔའ་མོ་རྣམ་པ་རྗེས་དྲན་ཞུས་གནང་ཡོད་པ་རེད། གནས་ཚུལ་རྒྱས་པ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ད་རིང་སྤྱི་ཟླ་3་པའི་ཚེས་12་ཉིན་ནི་ཕྱི་ལོ་1959་ལོར་བོད་ཀྱི་བུད་མེད་རྣམས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རྒྱ་དམར་བཙན་འཛུལ་ལ་ངོ་རྒོལ་གྱེན་ལངས་བྱས་པའི་ཉིན་མོ་ཞིག་ཡིན་པར། ལོ་ལྟར་བཙན་བྱོལ་ནང་དུ་ཉིན་མོ་དེ་སྲུང་བརྩི་ཞུ་བཞིན་ཡོད། ཕྱི་ལོ་2017་ལོར་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཉིན་མོ་འདི་བཞིན་བོད་ཀྱི་བུད་མེད་ཉིན་མོར་ཞེས་ངོས་འཛིན་ཞུ་རྒྱུ་ཡོངས་ཁྱབ་གནང་ཡོད་པ་རེད། དུས་ཚིགས་ཁྱད་པར་ཅན་འདི་བཞིན་སྲུང་བརྩི་ཞུ་སླད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གོ་སྒྲིག་འོག་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ཉིན་མོ་དེ་སྲུང་བརྩི་གང་ལེགས་ཞུས་ཡོད་པ་རེད། གཞུང་འབྲེལ་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་ཀྱི་བུད་མེད་ཉིན་མོ་དང་འབྲེལ་བའི་སྐོར་གསུང་བཤད་གནང་ཡོད་པ་རེད། གཞན་ཡང་ལས་རིམ་དེའི་ཐོག་བུད་མེད་སྨན་པ་དང་དགེ་རྒན་སོ་སོ་ནས་ནད་ཡམས་སྐབས་གདོང་ལེན་གནང་ཕྱོགས་སྐོར་གྱི་མྱོང་ཚོར་གསུང་བཤད་དང་། ལྷག་པར་དུ་བོད་ཀྱི་བུད་མེད་ཉིན་མོ་དང་འབྲེལ་བའི་སྙན་རྩོམ་འགྲན་བསྡུར་གྱི་བྱ་དགའ་ཨང་དང་པོ་ཐོབ་པའི་སློབ་མའི་མཚན་གཞུང་སྒྲོག་སྦྱང་གནང་སོང་། ལོ་ལྟར་ཕྱི་ཟླ་3་པའི་ཚེས་པ་8་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གསུམ་བརྒྱད་མཆོད་འབུལ་སྨོན་ལམ་ཞེས་དེ་སྔ་ཕྱི་ལོ་1989་ལོའི་ཟླ་བ་3་པའི་ཚེས་པ་8་ཉིན་རྒྱ་ནག་དམར་པོའི་གཞུང་ནས་བོད་ནང་དམག་ཁྲིམས་བསྡམས་ཏེ་བོད་མི་རྣམས་ལ་སྡུག་བསྔལ་མི་བཟད་པ་ཞིག་བྱུང་བའི་དུས་ཚིགས་དེ་རྗེས་དྲན་དང་། དུས་མིན་རྐྱེན་ལམ་དུ་གྱུར་བའི་རྒྱལ་གཅེས་དཔའ་བོ་ཕོ་མོ་རྣམས་ཀྱི་སྙིང་སྟོབས་བློས་བཏང་ལ་བཀའ་དྲིན་གུས་བརྩི་དང་། ད་ལྟ་བོད་ནང་དཀའ་སྡུག་མྱངས་དང་མྱོང་བཞིན་པའི་རང་རིགས་དཔའ་བོ་ཕོ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་བཅས་ཞུ་བའི་ཆེད་དུ་མཆོད་འབུལ་སྨོན་ལམ་གོ་སྒྲིག་གནང་གི་ཡོད་པ་བཞིན། ཐེངས་འདིར་ནད་ཡམས་རྐྱེན་པས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཚོགས་མ་ཐུབ་པར། གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་འཚོགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་དྲུང་འཕར་ཡན་ཆད་སྲིད་སྐྱོང་ཚོགས་ཁང་དུ་འདུ་འཛོམས་དང་། ཟུང་དྲུང་མན་ཆད་ཀྱི་སྲི་ཞུའི་ལས་བྱེད་ཡོངས་རང་རང་སོ་སོའི་ལས་ཁུངས་ནང་ལ་ཚོགས་འཛོམས་གནང་སྟེ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། བདུན་ཕྲག་འདིར་དཔལ་ལྡན་སྲིད་སྐྱོང་མཆོག་གཞུང་འབྲེལ་ཕྱོགས་ཕེབས་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ནས། ཟུར་བཀག་གི་དུས་ཡུན་ཚང་མ་དག་ཧི་མ་ཅལ་མངའ་སྡེའི་ནགས་ཚལ་དང་རྩེད་རིགས་བློན་ཆེན་སྐུ་ཞབས་ར་ཀེཤ་པ་ཊ་ནི་ཡ་མཆོག་དང་། རྡ་རམ་ས་ལའི་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་བི་ཤཱལ་ནེ་རི་ཡ་མཆོག་རྣམ་གཉིས་དང་མཇལ་འཕྲད་གནང་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་གྲངས་85་ར་ཕེབས་པར། བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2020་ཟླ་བ་7་པའི་ཚེས་པ་1་ནས་བཟུང་སྟེ། ཕྱི་ལོ་2021་ཟླ་བ་6་པའི་ཚེས་པ་30་བར་དུ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ལས་རིམ་འདིའི་ཆ་ཤས་སུ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་རྡ་ཤོད་དུ་ཡོད་པའི་རྒྱ་གར་གྱི་དམག་ཟུར་དམ་པ་རྣམས་ཀྱི་རྗེས་དྲན་སྐྱེད་ཚལ་War Memorial Park་ཞེས་པའི་ནང་དུ། ཕྲུ་གུའི་རྩེད་ཆས་རྣམས་ལོ་མང་རྙིང་སོང་གི་གནས་སྟངས་ཧ་ཅང་ཞན་པར་བརྟེན། ཕྲུ་གུའི་རྩེད་ཐང་ཉམས་གསོ་དང་འཕྲུལ་ཆས་གསར་ཉོ་གནང་བ་དེ་བཞིན། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་ཡོད་པ་རེད། དེ་ཡང་ལས་གཞི་དེ་སྤེལ་དགོས་དོན་གཙོ་བོ་དེ། རྡ་ས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཡིན་སྟབས། ས་གནས་མི་མང་དང་མཉམ་དུ་འབྲེལ་ལམ་བཟང་དུ་གཏོང་ཐབས་དང་། ལྷག་པར་དུ་ཧི་མ་ཅལ་གཞུང་དང་རྡ་སའི་རྫོང་ཀང་ར་མི་མང་རྣམས་ལ་ཐུགས་རྗེ་ཆེ་ཞུའི་མཚོན་ཕྱིར་བྱིས་པའི་རྩེད་ཐང་འདི་ཉམས་གསོ་གནང་བ་ཞིག་ཡིན་པ་གསུང་གི་འདུག། ད་རེས་དེ་ཨ་ནི་ད་ང་ཚོའི་དཔལ་འབྱོར་ལས་ཁུངས་ངོས་ནས་ཨ་ནི་ཡིད་ཆེས་དགེ་རྩའི་མཚན་ཐོག་ནས་དེ་ལ་ག་རེ་བྱས་པ་རེད་ཟེར་ན། ད་ང་ཚོས་ད་རྡ་རམ་ས་ལ་འདི་རྒྱལ་བ་རིན་པོ་ཆེའི་བཞུགས་སྒར། དེ་ག་ནང་བཞིན་ཀང་ར་འདི་དེ་རྫོང་གི་ལྟེ་གནས་ཡིན་པ། དེ་ག་ནང་བཞིན་ཨ་ནི་ཧི་མ་ཅལ་གཞུང་ཚང་མ་ལ་དེའི་གི་མི་མང་དང་ཡུལ་སྐོར་སྤྲོ་འཆམ་ཆེད་དུ་ང་ཚོས་ཆེད་མངགས་བྱིས་པའི་གི་རྩེད་ཐང་བཟོས་བྱས། འདི་བརྒྱུད་ནས་ཨ་ནི་རྒྱ་གར་མང་ཚོགས་དང་ང་ཚོ་བར་འབྲེལ་བ་ཡག་རུ་འགྲོ་བས། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཚོར་བའི་ཐོག་ནས་རྒྱ་གར་གཞུང་མང་དང་ལྷག་པར་དུ་ཀང་ར་མི་མང་དང་ཧི་མ་ཅལ་གཞུང་ལ་ཐུགས་རྗེ་ཆེ་ཞུ་ཡས་དོན་དག་ཏུ་བཟོས་པ་རེད་ཞུ་ཡས་ནོ། ཐུགས་རྗེ་ཆེ། ཡང་ད་རིང་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་གསར་འགོད་པའི་འབྲེལ་ལམ་གོང་སྤེལ་གྱི་གསོལ་ཚིགས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་འགོད་པ་ཚོར་བོད་ཀྱི་གནད་དོན་སེལ་ཐུབ་པ་བྱ་རྒྱུ་དེ་ནི་རྒྱ་གར་གྱི་བདེ་འཇགས་ཆེད་ཧ་ཅང་གི་གལ་ཆེན་པོ་ཡིན་པ་གསུངས་སོང་། इसलिए हम आप लोग सबको विनती करता हूँ कि तिब्बत इशू के बारे में और भी कवर कीजिए, और भी अवेयरनेस कीजिए, क्योंकि तिब्बत इशू सॉल्व होगा तो भारत को भी शांति मिलेगी। ཕྱི་དྲིལ་ལས་ཁུངས་ནས་གསར་འགོད་པའི་འབྲེལ་ལམ་གོང་སྤེལ་གཏོང་རྒྱུར་དམིགས་ཏེ་ལོ་ལྟར་གོ་སྒྲིག་ཞུ་བཞིན་པའི་ཉིན་གུང་གསོལ་ཚིགས་ཀྱི་འདུ་འཛོམས་ཐོག་བཞུགས་སྒར་རྡ་རམ་ས་ལའི་གཡས་གཡོན་གྱི་རྒྱ་གར་བའི་གསར་ལས་ཁང་དང་བོད་པའི་གསར་ལས་ཁང་བཅས་ཚང་མས་གསར་འགོད་པ་ཁྱོན་མི་གྲངས་50་ལྷག་མཉམ་ཞུགས་གནང་འདུག། ཡང་ལས་རིམ་གྱི་མཐའ་མར་བོད་པའི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་ ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་སྤོལ་གཟེངས་རྟགས་ཀྱི་རྩེད་འགྲན་ནང་ལ་མཉམ་ཞུགས་གནང་གཏན་འཁེལ་འདུག། བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ནས་གསལ་བསྒྲགས་སྤེལ་གསལ་ལ། བོད་ཀྱི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་དེ་བཞིན་འདི་ལོའི་ཕྱི་ཟླ་6་པའི་ཚེས་པ་23་ནས་30་བར་དུ་རོ་མེ་ནི་ཡར་འཚོགས་རྒྱུ་ཡིན་པའི་རྩེད་འགྲན་ཐོག་ལ་མཉམ་ཞུགས་བྱ་རྒྱུ་ཡིན་པ་གསུངས་གནང་འདུག། རྩ་བའི་བུའི་རྐང་སྤོལ་རུ་ཁག་དེ་བཞིན་ཀོ་ནི་ཧྥ་རྐང་སྤོལ་རྩེད་འགྲན་ནང་ལ་2018་ལོར་མཉམ་ཞུགས་གནང་ཐུབ་ཡོད་ཀྱང་། བོད་ཀྱི་བུད་མེད་རྐང་སྤོལ་རུ་ཁག་རྩེད་འགྲན་འདིའི་ནང་ལ་མཉམ་ཞུགས་གནང་ཐུབ་པ་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།